དེ་རིང་བོད་ཟླ་དྲུག་པའི་ཚེས་25། འོ་དེ་འཁེལ་བསྡད་ཤག་ད་ང་ཚོ་ནམ་རྒྱུན་ཚེས་བཟང་དུས་བཟང་བརྩི་གནང་གི་ཡོད་རེད་པ། ཚེས་བཟང་དུས་བཟང་དེ་ལ་ང་རང་ཚོ་ད་ཅིག་ཀུན་སློང་གི་ཁྱད་པར་གྱི་དབང་གིས་ཡང་ཅིག་དགེ་བ་བསྒྲུབས་པ་ཡིན་པ་ཡིན་ན་ཡང་དགེ་བ་འཕེལ་འགྲོ་ཡ་རེད་པ། ཨ་ནི་སྡིག་པ་བྱས་པ་ཡིན་པ་ཡིན་ན་སྡིག་པ་འཕེལ་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། དེ་རིང་ཚེས་བཟང་གི་ཉིན་མོ་ཚང་མས་ཀྱིས་ང་རང་ཚོ་ད་གཙོ་བོ་དེ་ད་སྡིག་སྤོང་དགེ་སྒྲུབ་རེད་པ། ང་ཚོ་གལ་ཆེན་ད་ཅིག་དམིགས་པ་བསམ་བློ་བཏང་བའི་སྐབས་ལ་ད་མི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ནས་ང་རང་ཚོ་དམིགས་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ད་ཅིག་དེའི་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་ནི་ང་རང་ཚོ་ད་སྡིག་སྤོང་དགེ་སྒྲུབ་གསུང་ཡས་དེ། ཚེ་འདི་ལ་སྐྱེ་བ་སྔ་མའི་གི་ད་བླ་མའི་ཐུགས་རྗེ་དང་ཅིག་ག་རེ་ཞུ་དགོས་རེད། བླ་མའི་བཀའ་དྲིན་ལ་བརྟེན་ནས་ཚེ་འདི་ལ་ཅིག་མིའི་ལུས་རྟེན། དེའི་ནང་ནས་ཀྱང་མིའི་ལུས་རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་བསྡད་པ། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སྡིག་སྤོང་དགེ་སྒྲུབ་བྱས་པ་ལ་བརྟེན་ནས་ངན་སོང་གསུམ་གྱི་སྡུག་བསྔལ་མྱོང་མི་དགོས་པ་རེད་པ། སླར་ཡང་ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་གི་ཆེད་དུ་ཨ་ནི་ང་རང་ཚོ་ད་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་ཡོད། དགོངས་པ་བཞེས་པ་ཡིན་པ་ཡིན་ནའི་སྐོར་ད་ང་རང་ཚོ་ད་ལྟ་ལག་ལེན་37་མ་ནང་ལ་ཡོད་པ་ནང་བཞིན་ཨ་ནི་དབེན་པ་བསྟེན་པ་ག་རེ་ཟེར། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ད་ཚེ་འདི་བློས་གཏོང་སྟངས་དེ་ལ་ཨ་ནི་གསུམ་ཙམ་དགོངས་པ་བཞེས་དགོས་ཀྱི་འདུག་པ། ཚེ་འདི་བློས་གཏོང་གསུང་མཁན་ནི་ང་རང་ཚོ་རང་ཤི་རྒྱབ་གསུང་གི་ཡོད་མ་རེད། རེད་པ། ཨ་ནི་ཅིག་བཟའ་ཚང་ཡོད་པ་ཡིན་ན་བཟའ་ཚང་གཡུགས་ནས་ཕར་གྲྭ་པ་བྱེད་གསུང་གི་ཡོད་མ་རེད། རེད་པ། སྤུ་གུ་ཚོ་གཡུགས་ནས་ཨ་ནི་ཨ་ནེ་བྱེད་གསུང་གི་ཡོད་མ་རེད། ཚེ་འདི་བློས་གཏོང་གསུང་ཡས་འདི་ཚེ་འདི་ལ་མི་ལུས་བཟང་པོ་ཐོབ་པ་འདི་ཚེ་འདི་གི་དོན་དག་རྐྱང་རྐྱང་ལ་དབུ་བསྐོར་ནས་ཨ་ནི་ད་སྐྱེ་བ་ཕྱི་མ་ལ་བསམ་བློ་ཅིག་མ་བཏང་པ་བྱས་པ་ཡིན་ན་ད་ཨ་ནི་འགྲིག་གི་ཡོད་མ་རེད་གསུངས་རེད། རེད་པ། ཚེ་འདི་ལ་ཡང་ཁོ་བྱེད་དགོས་ཀྱི་ཡོད་རེད། ཚེ་འདི་ལས་སྐྱེ་བ་ཕྱི་མ་འདི་གལ་ཆེ་བ། རེད་པ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་འདི་ཐོབ་ཐུབ་པས། མི་ལུས་བཟང་པོ་འདི་ཐོབ་པས་ལ་སྡིག་པ་སྤོང་བ་དང་མི་དགེ་བ་10་སྤོང་། ཨ་ནི་དགེ་བ་10་གི་ད་ཚུལ་ཁྲིམས་སྲུང་ཐུབ་པ་ཡིན་པ་ཡིན་ན་ནི་ང་ཚོ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་རེད་པ། འོ་དེ་ཅིག་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་གི་ད་རྒྱུ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཚུལ་ཁྲིམས་དེ། འོ་དེ་ཅིག་དགོངས་པ་བཞེས་དགོས་རེད་པ། འོ་དེ་ཡོང་ཡ་ལ་ནི་ང་རང་ཚོ་གཙོ་བོ་དེ་ཅིག་དགེ་བ་10་སྒྲུབ་དགོས་ཀྱི་རེད། དགེ་བ་10་སྒྲུབ་སྟངས་དེ་མི་དགེ་བ་10་དེ་ཕར་བཀག་དགོས་ཀྱི་རེད། རེད་པ། ང་རང་ཚོ་སྒོ་གསུམ་གྱི་སྤྱོད་པ་དེ་རེད་པ། སྒོ་གསུམ་གྱི་སྤྱོད་པ་དེ་ལ་ཉིན་རེ་ཉིན་རེ་ང་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་སོ་སོས་མཁྱེན་གྱི་ཡོད་རེད་པ་ད། རེད་པ། ཕྱིའི་སྤྱོད་པ་ལུས་ཀྱི་སྤྱོད་པ་དང་ངག་གི་སྤྱོད་པ་དེ་ཕྱི་གི་མི་གིས་ལམ་སང་ཕར་ག་རེ་ལབ་དགོས་རེད་ད། ཅིག་དངོས་སུ་མཐོང་ཐུབ་པའི་དེ་རེད་པ་ད། ཨ་ནི་སེམས་ཀྱི་སྤྱོད་པ་དེ་མི་གཞན་གྱིས་མཐོང་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་རང་རང་སོ་སོའི་གི་ཕར་ག་རེ་ཞུ་དགོས་རེད་ད། ང་ཚོ་ད་དཔང་པོ་ཞུ་དགོས་རེད་ད། བདག་ཉིད་བདག་གི་དཔང་པོ་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡིན་ཏེ། བདག་ཉིད་བདག་གི་དཔང་པོ་བྱེད་དགོས་རེད་མ་གཏོགས་མི་གཞན་དག་གིས་སོ་སོའི་གི་སེམས་དེ་སེམས་ཀྱི་སྤྱོད་པ་དེ་ཅིག་མ་རུངས་པ་ཅིག་གིས་ལུས་ཀྱི་སྤྱོད་ལམ་ཡག་པོ་བྱས་པ་ཡིན་པ་ཡིན་ན་ཡང་དེ་རང་གིས་རང་མགོ་སྐོར་བཏང་བ་རེད་པ་ད། རེད་པ། ཨ་ནི་མི་གཞན་དག་གིས་བསྟོད་ར་བཏང་པ་ཡིན་པ་ཡིན་ན་ཡང་འདི་རང་གིས་རང་མགོ་སྐོར་བཏང་པ་རེད། གང་ཡིན་ཟེར་ན་ནང་གི་སེམས་ཀྱི་སྤྱོད་པ་འདི་དང་ཀུན་སློང་གཉིས་འགྲིག་གི་མེད་པ་ཡིན་ཙང་ཕྱི་ཡི་ད་ལས་བྱེད་སྟངས་ཀྱི་ཐོག་ནས་ཁོ་ཕ་རོལ་པོ་ལ་མགོ་སྐོར་རང་འགྲོ་གི་སོ་སོ་རང་ལ་མགོ་སྐོར་རང་འགྲོ་གི་རེད་མ་གཏོགས་ཕ་རོལ་པོས་བསྟོད་ར་བཏང་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཚེ་འདི་ལ་ད་ཁྲ་ལ་ཁྲུམ་པའི་ཐོག་ཁོ་མིང་དང་ཁེ་བཟང་རང་མདོག་ཁ་པོ་རེད་དེ། སྐྱེ་བ་ཕྱི་མ་ལ་སོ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 ་གཡུག་ཚར་བ་རེད། དེ་ཡིན་ཙང་ཅིག་མདོར་ན་ག་རེ་ཟ། མདོར་ན་སྤྱོད་ལམ་གང་དུ་ཅི་བྱས་ཀྱང་རེད་པ། ཡི་གེ་ལག་ལེན་37་མ་གི་ཡི་གེ་སྡོམ་འདི་བསྡུས་པ་ཡིན་པ་ཡིན་ན། མདོར་ན་གང་དུ་སྤྱོད་ལམ་ཅི་བྱས་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། ཨ་ནི་བག་ཡོད་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཡིན་ཏེ། དུས་རྒྱུན་དུ་ནས་ཨ་ནི་སོ་སོ་གི་ལས་ཀ་ག་རེ་བྱས་པ་ཡིན་ནའི་སྐད་ཆ་ག་རེ་བཤད་པ་ཡིན་ནའི་སེམས་ནང་ལ་ག་རེ་དྲན་པ་ཡོད་པ་ཡིན་ནའི་དེ་ཨ་ནི་ཅིག་དྲན་པ་དང་ཤེས་བཞིན་གྱི་ཕར་དྲན་པའི་གི་ད་མ་བརྗེད་པ་བྱས། ཤེས་བཞིན་གྱི་ཕར་སོ་བ་ནང་མ་ཚུར་བཏང་ནས་ཨ་ནི་ནམ་རྒྱུན་ནས་འདི་འདྲའི་གནང་དགོས་རེད་གསུང་གི་འདུག་བ། འདི་ང་རང་ཚོ་ལ་ད་ང་རང་ཚོ་ལ་ང་དང་ང་ཚོ་ལ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་ཐབས་ཤེས་བྱས་དེ་གལ་ཆེན་པོ་དེ་རེད། ཐབས་ཤེས་བྱས་ནས་ཚེ་འདི་རང་ལ་ལམ་སང་ཁོ་འགྱུར་བ་འགྲོ་གི་རེད་ཟེར་ནས་ང་ཚོ་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ཆོས་བྱེད་པའི་གི་ད་མི་དང་། ཆོས་རྩ་བ་ཉིད་ནས་མ་བྱེད་མཁན་མི། ད་ཆོས་བྱེད་ཟེར་ན་ཡང་ལག་པ་ལ་ཕྲེང་བ་ལ་གི་ཨ་ནི་དཔེ་ཆ་རྐྱང་རྐྱང་འདོན་གྱི་ཡོད་པའི་འདི་འདྲའི་སྐད་ཆ་མ་རེད། རེད་བ། གཙོ་བོ་འདི་སེམས་འདི་ལ་ཕར་ཅིག་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་འོ་དེ་འདྲའི་ཅིག་གི་མི་དེ་དང་ནམ་རྒྱུན་ཅིག་ཁ་ལོར་དང་སྣང་མེད་དུ་བཏང་དེ་གཉིས་མི་གཉིས་ལ་ཏོག་ཙམ་ཁྱད་པར་ཡོང་བསྡད་ཀྱི་ཡོད་རེད། གྲོངས་རོགས་བྱེད་པའི་སྐབས་ལ་ཡང་འདི་འདྲ་ཡོང་བསྡད་ཀྱི་འདུག་རེད་བ། གྲོངས་ཚར་བའི་རྗེས་ལ་ད་ཁོ་ཁྱད་པར་ཏན་ཏན་ཡོང་དང་ཡོང་རེད་བ། གང་ཡིན་ཟེར་ན་རྒྱུ་བསགས་སྟངས་ཀྱི་དབང་གིས་ཅིག་འདྲ་གི་ཡོད་མ་རེད་བ། དེ་ཡིན་ཙང་ང་རང་ཚོ་སྡིག་སྤོང་དགེ་སྒྲུབ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། སྡིག་སྤོང་དགེ་སྒྲུབ་ཡག་པོ་ཡོང་ཡ་ལ་ཨ་ནི་ང་རང་ཚོ་ལས་རྒྱུ་འབྲས་སྲུང་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། སྡིག་སྤོང་དགེ་སྒྲུབ། ད་ལྟ་སྡིག་སྤོང་དགེ་སྒྲུབ་སྡིག་པ་སྤོང་ཡ་འདི་ལ་ངན་སོང་གསུམ་གྱི་ད་སྡུག་བསྔལ་དེ་ཚོ་སྤོང་ཡ་ད་སྐྱེས་བུ་ཆུང་ངུའི་ལམ་རེད། དེའི་སྟེང་དུ་འཁོར་བ་སྤྱི་ཡི་སྡུག་བསྔལ་སྤོང་ཡའི་ཆེད་དུ་སྐྱེས་བུ་འབྲིང་གི་ལམ་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་ད་གཏི་མུག་བདེན་འཛིན་སྤོང་ཡ་ཡི་ཆེད་དུ་ཐབས་ཤེས་བྱེད་པ་ལ་ད་སྐྱེས་བུ་ཆེན་པོའི་ལམ་གསུང་གི་ཡོད་རེད་བ། སྐྱེས་བུ་ཆུང་འབྲིང་གསུམ་གྱི་ལམ། འོ་དེ་འདྲ་ཡོང་ཡ་ལ་ང་རང་ཚོ་ད་སྡིག་པ་སྤོང་ཡ་ལ་སྡིག་པ་སྤོང་ཡ་གི་ཐབས་ད་ང་ཚོ་གཉེན་པོ་སྟོབས་བཞི་གསུང་ཡ་རེད་བ། གཉེན་པོ་སྟོབས་བཞི། རྟེན་གྱི་སྟོབས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ད་འདི་ང་ཚོ་ལྟུང་བཤགས་ནང་ལ་ཆ་ཚང་ཚང་བསྡད་ཡོད་རེད། རེད་བ། སྔོན་མ་ང་ཚོ་ན་ཚ་ཛ་དྲག་པའི་སྐབས་ལ་ང་རང་ཚོ་ཏོག་ཙམ་བགྲོ་གླེང་ཞུས་ཡོད་རེད། རེད་བ། ཨ་ནི་དེ་ནས་བཟུང་ནས་ཡང་མི་ཆོས་གྲོགས་ཁ་ཤས་ག་དུས་ཡིན་ན་སྐུ་ཕྱག་ཕུལ་ཡ་དང་འོ་དེ་འདྲའི་གནང་མཁན་དེ་འདྲའི་ཡོད་ས་རེད། འདི་ཧ་ཅང་གི་ཡག་པོ་དང་གལ་ཆེན་པོ་རེད་ར། གཞན་དག་ང་རང་བསམ་བློ་བཏང་མ་ཐུབ་ན་ད་གིན་ཞུས་ཡིན་པ། ཨོ་ང་སྐྱེ་བ་ཕྱི་མ་དམྱལ་བ་ནང་ལ་སྐྱེས་ན་འགྲིག་གི་མ་རེད། དམྱལ་བ་ནང་ལ་མ་སྐྱེ་བ་དེ་ང་རང་བྱེད་ཀྱི་ཡིན་ལབ། བསམ་བློ་འདི་འཁྱེར་ནས་ཨ་ནི་ད་ཅིག་སྡིག་པ་བཤགས་སྡོམ་བྱས་པ་ཡིན་ན་སྐྱེས་བུ་ཆུང་གི་ལམ་ལ་འགྲོ་གི་ཡོད་རེད་བ་ད། རེད་བ། སྐྱེས་བུ་ཆུང་གི་བསམ་བློ་ལ་འགྲིག་བསྡད་ཡོད་རེད། ཚེ་འདི་བློས་གཏོང་ཐུབ་པ་རེད་བ་ད། རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ལྟུང་བཤགས་ཀྱི་སྒོ་ནས་ཅི་ད་ནི་མི་སྡིག་པ་བཤགས་སྡོམ་བྱེད་ཡ་ལ་མི་ཅིག་ལམ་ཁ་འདྲ་མིན་སྣ་ཚོགས་ཀྱི་སྒོ་ནས་སྡིག་པ་བཤགས་སྡོམ་བྱས་ཡོད་རེད་དེ། ཨ་ནི་ད་ལྟ་ལྟུང་བཤགས་ཀྱི་སྒོ་ནས་ད་འདི་གནང་ཐུབ་པ་ཡིན་པ་ཡིན་ན་ཚང་མས་གནང་ཐུབ་པའི་རེད་བ། འོ་འདི་ཁྱད་པར་ཡོང་གི་ཡོད་པ་ཡིན་ན་དེ་རིང་ང་རང་ཚོ་ལྟུང་བཤགས་འདི་འདོན། ཨ་ནི་སྒོ་ནས་ཕར་ད་ལྟ་ཡི་སྐྱབས་འགྲོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཨ་ནི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་བར་དུ་འདི་རྟེན་གྱི་སྟོབས་བྱས། ཨ་ནི་དེ་ནས་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་རེད་བ། འོ་དེ་ནས་ཕར་མ་གི་རི་དབང་གི་རྒྱལ་པོ་བར་དུ་ད་སངས་རྒྱས་35ཡོད་རེད། འདི་གི་མཚན་རེ་རེ་སྨོས་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད་བ། སངས་རྒྱས་ཀྱི་མཚན་གཅིག་སྨོས་པ་ཙམ་གྱིས་ཨ་ནི་སྡིག་པ་ཁྲི་ཕྲག་ཁྲི་ཕྲག་དག་གི་རེད་གསུང་གི་ཡོད་རེད་བ། དག་གི་རེད་གསུང་ཡིན་དེ་ཀུན་སློང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། ཇི་ལྟར་ནི་མི་སངས་རྒྱས་ཀྱི་མཚན་གཅིག་སྨོས་པ་ཙམ་གྱིས་ངག་གི་སྡིག་པ་དག་དག་དག་རེད་བ། རེད་བ། བླ་མའི་གི་ད་མཚན་སྨོས་རེད་བ། བླ་མའི་གི་བཀའ་དྲིན་དྲན་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཡོད་རེད། སངས་རྒྱས་35གི་མཚན་སྨོས་ཡོང་དུས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད་བ། འོ་དེ་བྱས། དེ་ནས་མ་གི་དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ནས་དེ་ནས་མར་འགོ་ནས་ཨ་ནི་ག་རེ་ཟ་མི་འཆབ་བོ་མི་སྦེད་དོ་བར་དུ་ང་རང་ཚོ་ད་འདི་རེད། ག་རེ་ཟ་སུན་འབྱིན་པའི་སྟོབས། སུན་འབྱིན་པའི་སྟོབས་བྱས་ཏེ་འགྱོད་པ་བྱས་ཏེ་རེད་བ། ངས་གང་བྱས་པ་དེ་ཁྱེད་རང་གི་མདུན་དུ་བཤགས་སྡོམ་བྱེད་ངས་ཁྱེད་རང་གིས་གསན་རོགས་གནང་། བཟོད་གསོལ་གནང་རོགས་གནང་། ངས་འདི་འདྲ་འདི་འདྲ་བྱས་ཡོད་ས་རེད། འདི་འདྲ་འདི་འདྲ་བྱས་ཡོད་ས་རེད། ང་རང་དངོས་སུ་བྱས་པ་འདི་འདྲ་ཡིན། བྱས་པ་འདི་ཡིན། ཨ་ནི་ཅིག་མ་ཤེས་པའི་སྒོ་ནས་འདི་འདྲ་བྱས་པ་འདི་འདྲ་ཡིན། ངས་དྲན་པ་འདི་ག་ཚོད་འདུག་མ་དྲན་པ་འདི་ག་ཚོད་འདུག་ཚང་མ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་ད་དཔང་པོ་བཞག་ནས་ཡི་གེ་རྟེན་གྱི་སྟོབས་ཀྱི་སྟེང་དུ་འདི་གནང་གི་ཡོད་པ་ཡིན་ཙང་ཨ་ནི་ཁོང་གིས་མ་མཁྱེན་པ་ཡིན་པ་རེད། ག་རེ་ཟ་ཚད་མར་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་གསུང་རོགས། འཆགས་སོ་མི་འཆབ་བོ་མི་སྦེད་དོ། མི་སྦེད་དོ་གསུང་ཡས་དེ་ངས་ད་སྦས་ཀྱི་མེད་གསུང་ཡས་རེད། སྦས་ན་ཡང་འགྲིག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཉིན་མཚན་དུས་དྲུག་ཏུ་མ་ད་ཅིག་ག་ལ་འདས་མ་འོངས་ད་ལྟ་དུས་གསུམ་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་ང་རང་ཚོ་སྦས་པ་ཡིན་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། རེད་བ། རང་གིས་རང་གྱོང་རག་པ་རེད་བ། རག་གི་ཡོད་རེད་བ། དེ་ཡིན་ཙང་དེ་བར་དུ་སུན་འབྱིན་པའི་སྟོབས་འགྱོད་པ་བྱས་དེ་རེད། ཨ་ནི་ག་རེ་ཟ་ཡི་གེ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཨ་ནི་ད་ཚིག་ལྷུག་གཅིག་མ་གཏོགས་ཡོད་མ་རེད། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་གསུང་ཡས་དེ་ཨ་ནི་ཉེས་པ་ལས་སླར་ད་སླད་ཕྱིན་ཆད་ང་རྩ་བ་ཉིད་ནས་བྱེད་ཀྱི་མེད་གསུང་ཡས་དེ་ད་སྡོམ་སེམས་དེ་རེད་བ། འདི་ལྟུང་བཤགས་དེ་ཡག་པོ་ཞེ་པོ་ཡོད་རེད། རེད་བ། ཨ་ནི་ ཚང་མ་མར་སྐུ་ཕྱག་ཕུལ་བའི་སྐབས་ལ་ཨ་ནི་ལྟུང་བཤགས་35་ཚང་མ་མ་འགྲོ་བ་ཡིན་ན་སྔོན་མ་རང་ཚོ་དེ་འདྲས་ཅིག་བགྲོ་གླེང་ཞུས་ཡོད་རེད། ལྟུང་བཤགས་རེ་རེ་ལ་རེད་བ། དེ་རིང་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕུལ་ཡོད་པ་ཡིན་ན། ཨ་ནི་སང་ཉིན་དེ་རིན་ཆེན་འོད་འཕྲོ་ལ་ཕུལ། ཨ་ནི་30་ཕུལ་དགོས་ཡོད་ན་36་100་ག་ཚོད་ཕུལ་གྱི་ཡོད་ན། ཨ་ནི་མར་རྫོགས་འགྲོ་བྱེད་དུས་ཨ་ནི་ཚང་མ་མར་ཐེངས་མ་གཅིག་ཆ་ཚང་ཅིག་འདོན། འོ་འདི་འདྲ་གནང་ཐུབ་པ་ཡིན་ན་ལྟུང་བཤགས་བློ་ལ་སླེབས་འགྲོ་གི་རེད། དམིགས་པ་བྱེད་པའི་སྐབས་ལ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་ད་གཉེན་པོ་སྟོབས་བཞི་ཡ་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད་བ། འོ་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་ཡི་གེ་ལྗགས་ཀློག་གནང་མ་ཤེས་མཁན་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཡི་གེ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་35འི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་ནས། འོ་དེ་འདྲའི་ཟེར་ནས་འབྲེལ་བའི་ཐོག་ནས་ཨ་ནི་གཉེན་པོ་སྟོབས་བཞིའི་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ད་སྡིག་པ་བཤགས་སྡོམ་བྱས་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་ས་རེད། འོ་འདི་ལྷན་རྒྱས་ཚང་མས་ཀྱི་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ང་རང་ཚོ་དང་པོ་ལྟུང་བཤགས་ཡིན་ད། ན་མོ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། བདག་གི་མིང་འདི་བློ་བཟང་རྒྱལ་མཚན་ཞེས་བགྱི། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་རྒྱན་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ། གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཐོག་མ་དེ་ཉིད་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་སྦྱིན་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ། གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་སྲིད་མེད་སྐྱེས་བུ་ལ་ཕྱག་འཚལ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ། མངོན་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ནོར་བུ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ། གཤེགས་པ་ཚེ་དཔལ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་ཞི་བའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀུན་ནས་རྣམ་པར་བཀོད་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། འོ་དེ་བར་དུ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ནས་དེ་བར་དུ་ད། སངས་རྒྱས་35་གི་མཚན་སྨོས་དགོས་པ་རེད། འདི་ང་ཚོ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ལབ་ན་ཁ་གཏད་རེད་བ། སངས་རྒྱས་རེ་རེ་གི་མཚན་སྨོས་ནས་ཨ་ནི་སྡིག་པ་ལ་ཁ་གཏད་བཅག་ཡ་དེ་རེད་བ། འོ་འདི་ལ། ནང་གི་ཀུན་སློང་འདི་ད་ང་རང་ཚོ་གཉེན་པོ་སྟོབས་བཞི་དང་ཀུན་སློང་འདི་ད་སྡིག་པ་བཤགས་སྡོམ་བྱས། སྡིག་པ་བཤགས་སྡོམ་བྱེད་དགོས་པའི་རྒྱུ་མཚན་དེ་ཚོ་ཚང་མ་བསམ་བློ་བཏང་དགོས་པ་རེད། ད་དེ་ནས་མར་ཨ་ནི་འགྱོད་པ་བྱས་དེ་རེད་བ། ད་ལྟ་བར་དུ་འཁོར་བ་ལ་ལྷག་བསྡད་པ་དེ་ག་རེ་བྱས་པ་རེད། འཁོར་བའི་སྡུག་བསྔལ་ལ་མྱོང་དགོས་པ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཞན་དབང་དུ་སོང་དགོས་ཡ་དེ་རྒྱུ་ག་རེ་ལ་བརྟེན་ནས་རེད་འདུག་སུ་ཡིས་ང་རང་ཚོ་ལ་བཙན་དབང་བཏང་འདུག་ཞུས་པ་ཡིན་ན། ཨོ་ད་སྒོ་གསུམ་གྱི་སྤྱོད་པ་མ་དུལ་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཞན་དབང་དུ་སོང་། དེ་གི་དབང་གིས་སྒོ་གསུམ་གྱི་སྤྱོད་པ་ལ་ཕར་གནོད་པ་བྱས། དེའི་དབང་གིས་ང་རང་ཚོ་ད་ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ཡ་དེ་དེའི་དབང་གིས་རེད་ཤག་ཟེར་ནས། ད་སྡིག་པ་བསགས་སྟངས་དེ་ལ་འདྲ་མིན་སྣ་ཚོགས་ཡོད་རེད། འོ་འདི་ཚོ་ཚང་མ་འདི་ནང་ལ་གསུངས་ཤག་འདི་སྐབས་ལ་ད་སོ་སོ་གི་ད་སོ་སོ་ཟེར་ན་ང་དང་ང་སོ་ར་འདི་འདྲ་བྱས་ཡོད་པ་ཡིན་ན། ཨ་ཙི་དཔེ་བསགས་ཤག་ད་སླད་ཕྱིན་ཟེར་ན་བྱེད་ཀྱི་མེད། ད་དཔེ་བསགས་ཤག་ངས་འདི་བྱས་པ་ཡིན། སྔོན་མ་མི་འདི་ལ་དེ་འདྲས་ཞིག་ཁ་ཅིག་བཏང་པ་ཡིན། སོ་སོ་གིས་བྱེད་མ་ཐུབ་པ་དེ་ངས་མི་གཞན་དག་ལ་བྱེད་རོགས་བྱེད་ལབ་པ་ཡིན། མི་གཞན་དག་གིས་སོ་སོའི་གིས་བྱེད་རོགས་བྱེད་མ་ལབ་པ་ཡིན་པ་ཡིན་ན། མི་གཞན་དག་གིས་བྱས་པ་དེ་ལ་སྡུག་ཅག་བྱས་པ་དེ་ལ་ངས་འགྲིག་ཤག་ཟེར་ནས་རྗེས་སུ་ཡི་རང་བྱས་པ་ཡིན། འོ་དེ་གི་འོ་ཡི་སྡིག་པ་མང་པོ་བསགས་ཤག་དཔེ་བསགས་སོང་བསམ་ནས། འོ་དེ་འདྲས་ཅིག་དགོངས་པ་བཞེས་ཀྱི་བཞེས་ཀྱི་ན། འདི་སྐབས་དུ་ད་ལེན་དགོས་རེད། དེ་ཞུ་ན་ཞལ་འདོན་ཕྱོགས་བསྡེབས་འདི་བརླག་སོང་ཡ། འོ་ལགས་སོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་བྱས་པ་ནས། འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ། སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་། འཕྲོག་ཏུ་སྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་བ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ། བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ། འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར། ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་སངས་རྒྱས་བཅོམ་ལྡན་འདས། ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ། བཤགས་སོ་མི་འཆབ་བོ་མི་སྦེད་དོ། འདི་བར་དུ། བདག་གིས་དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ན་དེ་བཞིན་པ་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ནས་འདི་བར་དུ་ང་རང་ཚོ་ད་འདི་རེད། ད་སུན་འབྱིན་པའི་སྟོབས་དེ་རེད་བ། འོ་འདི་ཆགས་བསྡད་རེད། རེད་བ། སོ་སོ་གིས་གང་བྱས་པ་དེ་ཉིད་སྦས་ནས་སྡུག་ཅག་བྱས་ཡོད་པ་ཡིན་ནའི་རེད། ཨ་ནི་ཧ་མ་གོ་བ་བྱས་ནས་སྡུག་ཅག་བྱས་པ་ཡིན་ནའི། རྒྱབ་ལོགས་ལ་ཁ་བཏང་པ་ཡོད་པ་ཡིན་ནའི། ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཨ་ནི་ཚད་མར་གྱུར་ཚར་བ་རེད། རེད་བ། མ་མཁྱེན་པ་ཡོད་མ་རེད། ཨ་ནི་ག་དུས་ནས་ཉིན་མཚན་དུས་དྲུག་ཏུ་འདས་མ་འོངས་འདས་པ་མ་འོངས་ད་ལྟ་དུས་གསུམ་གྱི་ད་སེམས་ཅན་གྱི་ཁམས་དང་བསམ་པ་དང་མོས་པ་ཚང་མ་ད་ལག་པ་ནང་ལ་ང་ཚོ་ཅིག་ཤིང་ཏོག་ཅིག་བླུགས་བཞག་ཡོད་པ་ཡིན་ན། སྐྱུ་རུ་ར་བླུགས་བཞག་པ་ཡོད་པ་ཡིན་ན། ལག་པ་ནང་ལ་སྐྱུ་རུ་ར་ག་ཚོད་ཡོད་མེད་ང་ཚོ་གྲངས་ཀ་བརྒྱབ་ཐུབ་ཀྱི་རེད་བ། དེ་ནང་བཞིན་ཁྱེད་རང་གིས་ཨ་ནི་སེམས་ཅན་གྱི་ཁམས་དང་མོས་པ་རེད་བ། སེམས་ཅན་གྱི་བསམ་བློ་ཨ་ནི་འདས་མ་འོངས་དུས་གསུམ་གྱི་ད་འགྲོ་ལུགས་འགྲོ་སྟངས་ཚང་མ་ཁྱེད་རང་གིས་མཁྱེན་གྱི་ཡོད་པ་ཡིན་ཙང་། ཨ་ནི་ཁྱེད་རང་ད་ང་རང་ཚོ་དཔང་པོ་རེད། ཨ་ནི་ཡེ་ཤེས་སུ་གྱུར་པ་རེད། སྤྱན་དུ་གྱུར་པ་རེད། དཔང་དུ་གྱུར་པ། ཚད་མར་གྱུར་པ་རེད། ཚང་མ་ཁྱེད་རང་གིས་མཁྱེན་གྱི་རེད་གསུངས་རེད། དེ་ཡིན་ཙང་ངས་གང་བྱས་པ་དེ་ཉིད་ཨ་ནི་ད་སྦས་གསང་མེད་པའི་ཐོག་ནས་ནི་ཁྱེད་རང་ལ་ངས་ད་ཞུ་གི་ཡོད་གསུངས་རེད། རེད་བ། བཤགས་སོ་མི་འཆབ་བོ་མི་སྦེད་དོ། ད་དེ་བ་དེ་སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་གསུང་ཡས་དེ་ད་སླད་ཕྱིན་ཆད་འོ་ར་དེའི་དབང་གིས་ང་ད་ཅིག་ལས་བསགས། ལས་དེ་གི་དབང་གིས་ཨ་ནི་སྡུག་བསྔལ་མང་པོ་མྱོང་དགོས་ཀྱི་འདུག་ད་སླད་ཕྱིན་ཆད་ད་དེ་ངས་ཧ་གོ་སོང་། ཧ་གོ་བ་དེ་གཙོ་བོ་ཨ་ནི་བླ་མའི་གི་ཐུགས་རྗེ་བྱིན་རླབས། བླ་མའི་གི་བཀའ་དྲིན་རེད་བ། སོ་སོ་ལ་ཆོས་སྟོན་གྱི་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་ཧ་གོ་སོང་ཟེར་ནས་རེད་བ། ཧ་གོ་སོང་། སླད་ཕྱིན་ཆད་ང་འདི་འདྲའི་གི་ད་ལས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ནས་རེད་བ། ང་ཚོ་མ་གི་བདེ་ཆེན་སྨོན་ལམ་ནང་ལ་ཡོད་པ། ག་རེ་ཟ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་གསུང་ཡས་དང་། ལག་ལེན་37མ་ནང་ལོགས་ལ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐོབ་པས་སོང་། དེའི་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ཨ་ནི་ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ་ཚོ། འོ་འདི་ཚོ་གཅིག་པ་རེད། རེད་བ། ལན་གཅིག་ཀྱང་སྤྱོད་ཅིང་སྡོམ་པར་བགྱིད་ལ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་འབྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ། ཟས་ཁམ་གཅིག་ཙམ་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ། གོང་ན་མ་མཆིས་པ་དང་། གོང་མའི་ཡང་གོང་མ། བླ་མའི་ཡང་བླ་མར་ཡོངས་སུ་བསྔོ་བས་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི། ཆོས་དམ་པ་ཐོབ་པར་བགྱི་ཕྱིར། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོ་འདྲ་ཀུན། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་སོ་སོར། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར། ཉན་ཐོས་རང་རྒྱལ་བྱང་ཆུབ།